ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་ཀལ་གྷ་རི་ནས་ཞུ་གི་ཡོད། ཨ་ནི་ངའི་མིང་ད་མང་ཆེ་ཤེས་ཀྱི་རེད། ངའི་མིང་ཀརྨ་ལྷུན་གྲུབ་རེད་རེད་བ། ས་གནས་ཀལ་གྷ་རི་རེད། ད་རེས་ད་ད་ལྟ་ཞོགས་ཀས་ཆུ་ཚོད་6་པ་ཡོལ་ཚར་ཤག་དེ་ནས་སྐྱབས་སུ་མཆིའོ། མ་ཎི་པདྨེ་ཧཱུྃ། ཁ་འདོན་ཚར་སོང་། སྔགས་ཚར་སོང་མ་རེད། ཁ་འདོན་ཚར་སོང་། ཕྱག་ཚར་སོང་རེད་བ། ད་སྔགས་ཚར་ལྷག་ཡོད། འདི་རྗེས་ལ་འདི་ཉིད་ལ་ངས་བརྙན་ཐུང་བཟོས་ན་བསམ་ས། ད་རེས་གཟའ་ཉི་མ་རེད། སྤུ་གུ་སློབ་གྲྭ་སྐྱེལ། དེ་ནས་ཡང་ལས་ཀ་དེ་བྱེད་དགོས་བསམ་ཟེར་བ། ཨ་ནི་ད་ད་རེས་བརྙན་ཐུང་བཟོ་ཡ་དེ་གཙོ་བོ་ད་ད་རེས་ཁ་སང་སྲིད་སྐྱོང་དེ་ཕེབས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཕེབས་ཡོད་རེད། ས་གནས་ཀལ་གྷ་རི་ལ་ཡ། ཨ་ནི་ང་རང་གི་རེ་བ་འདྲ་བོ་དེ་ད་ཀལ་གྷ་རི་ལ་ཡ། མི་མང་ཚོ་གི་ཨ་ནི་བསམ་ཚུལ་ག་རེ་ཡོད་པ་དང་སྲིད་སྐྱོང་གིས་བཀའ་སློབ་ག་རེ་གསུང་གི་ཡོད་པ་དེ་ཚོ་ཅིག་ཨ་ནི་ངས་བརྙན་ཐུང་ཅིག་བཟོ་ཐུབ་ན་བསམ་སོང་སྟེ། མ་གི་ས་གནས་ང་རང་ཚོ་ཀལ་གྷ་རི་རྒྱུན་ལས་རྣམ་པ་ཚོ་གིས་དམ་དྲག་གནང་སོང་། ཡུ་ཊུབ་པར་སོང་ངས་ཡུ་ཊུབ་བཟོ་ཆོག་མེད་གསུངས་སོང་རེད་བ། བྲིས་ཤག་ཤོག་གུ་པར་སྦྱར་ཤག་རེད་བ། འདི་བྱེད་དུས་ཙམ་པ་ནས་ཨ་ནི་ང་རང་གིས་ཅིག་ག་ལབ་དགོས་རེད་ད། སྤྱིར་བཏང་བྱས་ན་ད་འགྲོ་བ་མིའི་ཐོབ་ཐང་རྩོད་ནས་རྩོད་དགོས་བྱུང་ན་ང་བདེན་པ་ཡོད་རེད། གཞུང་ཚོགས་པ་གིས་ནོར་འཁྲུལ་བྱེད་དགོས་རེད། ཡིན་ན་ཡང་ད་ང་ཚོགས་པ་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་བརྙན་ཐུང་དེ་བཟོས་མེད་པ་བྱས་ཡིན། ཡིན་ན་ཡང་ད་ལྟ་མ་གིར་ལ་ཡོད་ད་ཚོགས་ཁང་ནང་ལ་ཚོགས་འདུ་ཚོགས་ཡིན། བརྙན་ཐུང་དེ་ངས་བཟོས་མེད། ག་རེ་ཟེར་ན་ཁོང་ཚོ་གིས་བཀའ་རྒྱ་བཏང་ཚར་རེད་བ། དམ་དྲག་བྱས་ཚར་དུས་ངས་དེ་ལ་ཡང་གཅིག་བྱས་ན་ངས་ཀྱི་སྤྱོད་པ་ལོག་ངེས་ཆགས་ཀྱི་འདུག་བ། རེད་བ། དངོས་གནས་བྱས་ན་སྤྱོད་པ་ལོག་པ་མ་རེད། ཐོབ་ཐང་ཡོད་རེད། རའིཊ་ཡོད་རེད། རྩོད་ཆོག་རེད། མི་མང་གི་ཚོགས་འདུ་རེད་མ་གཏོགས་གཅིག་གིས་སོ་སོ་སྒེར་དོན་གྱི་པར་རིས་བཏང་གི་ཡོད་མ་རེད་བ། ངའི་ནང་ལ་བྱེད་ཀྱི་ཡོད་རེད། ངའི་ནང་ལ་པར་རྒྱག་མོ་ལ་འགྲིག་གི་རེད། ཁོ་རང་པོ་རོ་པར་ཊི་རེད་བ། ད་རེས་ད་ང་ཚོ་སྤྱི་པའི་ག་ཅིག་ནང་ལ་ཡ་ཚོགས་ཁང་ནང་ལ་ཡ་ནི་པར་རྒྱག་ཆོག་མེད་ཟེར། དེ་འདྲའི་དམ་དྲག་བྱས་སོང་། བི་ཌི་ཡོ་རྒྱག་ཆོག་མེད་ཟེར། མི་མང་ལ་བྱེད་ཆོག་མེད་ཟེར་ལ་ཟེར་བ། ཡིན་ན་ཡང་ཚོགས་པས་བྱེད་ཀྱི་འདུག་ཁོ་རང་ཚོས་བི་ཌི་ཡོ་རྒྱག་གི་འདུག་ཚོགས་གཙོ་གིས་བི་ཌི་ཡོ་རྒྱག་གི་འདུག་རེད་བ། ད་ཡིན་ནའི་འདི་རེད་དོ། ཁོ་རྒྱུན་ལས་ཚོ་དབང་ཆ་ཁྱེར་མི་མང་ལ་ད་ནི་དམ་དྲག་བྱས་དེ་ཡག་པོ་ངས་མཐོང་མ་སོང་། ཡིན་ནའི་ང་རང་ཡང་གཅིག་གི་དྲི་བ་བཀོད་ཡ་ཡོད་རེད་བ། ཨ་ནི་མ་གིར་ལ་ཡ་ཕྱིན་བྱས་དྲི་བ་དང་བསམ་ཚུལ་དེ་འདྲའི་ཁ་ཤས་བརྗོད་ཡ་ཞུས་ན་བསམ་སོང་། དེ་ཡིན་ནའི་ཡང་ད་མ་གི་མི་གི་བྱེད་སྟངས་འདུག་སོང་། བྱེད་སྟངས་སྐྱོ་བོ་འདུག་ཨ་ནི་དྲང་པོ་བཤད་ན་ང་རང་སེམས་པ་ལ་དེ་བློ་ཕམ་བྱུང་། རྒྱུན་ལས་གཅིག་གིས་ད་སྐད་ཆ་སྤེལ་བྱས་གསང་ནས་ཕར་སྐད་ཆུང་ཆུང་བྱས་ནས་ངའི་མིང་བཏོན་བྱས་ཁོ་རང་ཚོ་ཕར་ཚུར་ཅིག་བཤད་སོང་། འདི་ཏག་ཏག་ང་འདི་ཁ་ཐུག་དེ་མོའི་རྒྱབ་ལོགས་ང་སླེབས་ཡོད་དེ་རེད་བ། དགེ་ལོས་སྐྱེ་དམན་ཅིག་རེད། ང་ཏག་ཏག་སླེབས་དུས་ང་མཐོང་བ་དང་གད་མོ་ར་ཤོར། ངས་ལ་སྐད་ཆ་བཤད་ན་སྐད་ཆེ་ཙམ་བཤད་ལ། ག་རེ་བཤད་ཡོད་ན་གསང་ནས་བཤད་ལ་རེད་བ། བྱེད་པོ་ཅིག་གསང་བ་ཞེ་པོ་ཅིག་རྒྱ་མི་ཚོ་བ་སླེབས་པ་འདྲ་བོ་ཅིག་སྐད་བཤད་ཐག་བྱས་ན་ཡག་པོ་མ་རེད་བ། ཨོ་དེ་ངས་ཁ་ཐུག་ཁོ་རང་ལ་ཨོ་དེ་ཁོ་རང་གིས་གཞན་གཉིས་ཆ་ལ་བཤད་ཡོད་རེད་བ། ཨོ་དེ་ཅིག་སེམས་པ་ཕངས་སོང་། དྲང་པོ་བཤད། ང་ཚོ་ལྷག་བསམ་ཅན་ཅིག་ཐབས་ཤེས་བྱེད་མཁན་ཅིག་སྤྱི་པ་ལ་ག་དུས་ནས་རེད་བ། སོ་སོ་ཉི་མ་གཅིག་བྱེད་མ་མྱོང་མཁན་ཅིག་ལས་ཀ་ཅིག་བྱེད་དུས་ཞེ་པོ་ཅིག་ནང་པ་འགྲོ་འདྲ་བ་འདྲ་བོ་ཅིག་ལས་ཀ་བྱེད་མཁན་དེ་འདྲ་འདུག་བ་ཁ་ཤས། ཨོ་དེ་འདྲ་ར་བྱས་སོང་ར། བློ་ཕམ་ཡོད་ཞུ་ཡས་ཡོང་དེ་གསལ་བོ་ཅིག་དོ་བདག་ཁྱེད་རང་ལབ་ཀྱི་ཡོད་ད། རེད་བ། ཁྱེད་རང་ཧ་གོ་ར་བ། ང་གཉིས་མཐོང་སོང་། ངས་ཁྱེད་རང་དུས་ལ་བཤད་སོང་། འོ་འདི་ལབ་ཡ་ཡིན་རེད་བ། ཨ་ནི་ད་ཅིག་གི་དྲི་བ་བཀོད་འདོད་ཡོད། ང་རྒྱུན་ལས་ཅིག་གི་སྲིད་སྐྱོང་ལ་དྲི་བ་མང་པོ་ཡོད་རེད་བ། ཡིན་ན་ཡང་ད་དྲི་བ་བཀོད་ན་ཕན་གྱི་ཡོད་དམ་མེད་དེ་བསམ་བློ་བཏང་ཡ་རེད་བ། ཨ་ནི་ང་རང་ཡིན་ན་པའི་དྲི་བ་དེ་བཀོད་ན་ཕན་ཡོན་ཚ་ལ་གནོད་ས་རེད་བསམ་སོང་། གང་ཡིན་ཟེར་ན་མི་མང་ཚང་མ་ལོག་གི་ཅིག་གི་འདུག་བ། ཅིག་ཡོང་སྟངས་འདི་ཚོ་དང་བྱེད་སྟངས་འདི་ཚོ་དཔེ་དབྱེ་འབྱེད་རེད། ནམ་རྒྱུན་ཅིག་མཐོང་མ་མྱོང་མཁན་འདྲ་འདྲ་མི་མང་པོ་ཞིག་སླེབས་ཤག་རེད་བ། ནམ་རྒྱུན་ང་ཚོས་དེ་ཚོགས་འདུ་དང་ཅིག་ལས་འགུལ་དེ་འདྲ་ཅིག་མཐོང་མ་མྱོང་དེ་འདྲ་འདུག་མི་མང་པོ་དེ་འདྲ། ངས་ནི་དཀོན་མཆོག་ག་ནས་ར་སླེབས་ཡིན་ན་བསམ་སོང་། རེད་བ། ད་དེ་ཡང་ངེད་ཀྱིས་འདི་མེད་ད། ང་རང་མ་མཐོང་རྒྱུ་དེ་ཞིག་ང་རང་ངོ་མ་ཤེས་མཁན་དེ་འདྲ་མང་པོ་འདུག་དྲང་པོ་བཤད། དེ་ཅིག་ཞུ་འདོད་བྱུང་སོང་རེད་བ། ཡིན་ན་ཡང་ད་ངེད་ཀྱིས་ཅིག་ག་ལབ་དགོས་རེད། ཡང་ང་བསམ་ཚུལ་དེ་གལ་ཆེན་པོ་ཡིན་མ་རེད། འབོད་སྐུལ་དེ་གལ་ཆེན་པོ་ཡིན། གང་ཡིན་ཟེར་ན། འབོད་སྐུལ་དེ་ཡང་གང་ཟག་ཅིག་གི་གནད་དོན་རེད། ཡང་དེ་ཡང་ངེད་ཀྱིས་དེ་ལ་ཡང་དྲི་བ་མང་པོ་བཀོད་ན། ཡང་སྲིད་སྐྱོང་ཨ་དགོངས་སོང་ན་ཡང་དེ་ལ་ཁོ་ལ་ཡང་བརྡབ་གསིག་ཐེབས་ཀྱི་རེད་བསམ་སེམས་འཚབ་བྱུང་། དྲི་བ་བཀོད་དེ་མཚམས་ཆོད་མཚམས་བཞག་ཡ་ཤེས་མཁན་འགྲོ་མ་སོང་། མི་མང་ཡིན་ནའི་འདོད་པ་ཞེ་དྲག་མི་འདུག་རེད་བ། འདི་བྱས་ཏེ་ང་རང་བསམ་ཚུལ་འབོད་སྐུལ་གཉིས་ཞུས་པ་ཡིན། འབོད་སྐུལ་མ་ཞུས་སྔོན་ལ་ངས་གསལ་བོ་ཅིག་ལབ་ཡིན། བརྙན་ཐུང་བཟོ་ཡ་དེ་ངས་བརྙན་ཐུང་བཟོ་ཆོག་མེད་ལབ་ཡ་དེ་དམ་དྲག་བྱས་ཡ་དེ་ངས་ཀྱི་དྲང་པོ་བཤད་ད་སྨྲ་བརྗོད་རང་དབང་འཕྲོག་སོང་ལབ་ཡིན། སོ་སོ་སྐད་ཆ་བཤད་ཐོབ་ཐང་འཕྲོག་གི་ཡོད་རེད་བ། ད་དེ་དེའི་བྱེད་དུས་ཙམ་པ་བརྙན་ཐུང་སྐད་ཆ་བཤད། བརྙན་ཐུང་ནང་སྐད་ཆ་བཤད་ཀྱི་རེད། བརྙན་ཐུང་བཟོ་གི་རེད་རེད་བ། མིས་སྐད་ཆ་བཤད་རྒྱུ་བླུག་གི་རེད་རེད་བ། ད་དེ་བཀག་སོང་། བཀག་སྡོམ་བྱས་སོང་། དེ་རང་དབང་འཕྲོག་རེད་བ། གང་ཡིན་ཟེར་ན་མི་མང་མང་པོ་ཡོད་རེད་རེད་བ། མདུན་ལ་བཅར་འདོད་མེད་མཁན། ཡང་སྐད་ཆ་ཉན་འདོད་ཡོད་མཁན་མང་པོ་ཡོད་རེད། དེ་ཚོ་པུ་ར་བཀག་སོང་། ཁོ་ཚོ་གིས་བྱེད་བཅུག་མ་སོང་། དེ་བྱས་ནས་ང་རང་ལ་སེམས་འཚབ་དེ་སླེབས་སོང་རེད་བ། གང་ཡིན་ཟེར་ན། ད་ལྟ་མི་མ་གིར་ཡོང་བ་ནང་བཞིན་གྱི་ཚང་མ་ལ་འདོད་པ་ཡོད་མཁན་དེ་འདྲ་ཡོད་མ་རེད། སྲིད་སྐྱོང་གི་ཕྱག་ལས་གནང་སྟངས་དེ་ལ་འདོད་པ་ཡོད་དང་མེད་མི་མང་པོ་ཁྱད་པར་ཡོད་རེད། ཁ་ཤས་འདོད་པ་བཟུང་གི་ཡོད་མ་རེད། འདོད་པ་མ་བཟུང་ཙང་རྙོག་དྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ནས་དེ་ཚོ་གིས་ཅིག་ལྟ་འདོད་ཡོད་རེད། ཁོས་ག་རེ་བཀའ་མོལ་ག་རེ་གསུངས་སོང་རེད་བ། ཨ་ནི་དེ་ཕེབས་དགོས་རྒྱུ་དགོས་པའི་རྒྱུ་མཚན་ག་རེ་འདུག་དེ་ཚང་མ་གཟིགས་ཀྱི་རེད་བ། མི་མང་གིས་ལྟ་གི་རེད་བ། དེ་ཡིན་ཙང་མ་ནས་འདི་ལྟ་ཡ་དེ་བཀག་འགོག་བྱས་སོང་། ཨ་ནི་ཚོགས་པ་གི་དེ་བི་ཌིའོ་སྒང་ནས་རྐུབ་ནས་གང་ཟག་བར་དུ་བརྒྱབ་སོང་རེད་བ། ཡིན་ནའི་ད་ལྟ་དེ་བརྙན་ཐུང་དེ་བརྒྱབ་ཆོག་མེད། རྒྱུ་མཚན་སྐྱོ་བོ་ཞིག་འདུག་རྒྱུ་མཚན་ག་རེ་འདུག་ཟེར་ན། མི་གདོང་པ་རུ་རེ་རེར་པར་རྒྱག་དུས་ཙང་ངས་པར་ཆས་སུ་ཅིག་བརྒྱབ་མེད་རེད་བ། དྲང་པོ་བཤད་ན། ཡིན་ནའི་ཁ་སང་བརྙན་ཐུང་བཟོ་མཁན་མི་ནམ་རྒྱུན་ཡོད་ན་སྐལ་ག་རེ་མི་བཞི་ལྔ་དྲུག་ཅིག་ཡོད་རེད་ད་བརྙན་ཐུང་བཟོ་མཁན། ཡིན་ནའི་ཁ་སང་ང་གཅིག་པུ་རེད་ཤག་སུ་ཅིག་སླེབས་མི་འདུག་རེད་བ། ཨ་ནི་དེ་དུས་ཙམ་པ་ནས་ང་རང་ཡིན་ན་ཡང་ཅིག་སོ་སོ་བརྙན་ཐུང་བཟོ་གི་ཡོད་ཙང་ཁོ་ཚོའི་ཚབ་བྱས་ནས་འགན་འཁྱེར་ནས་ཡར་ལངས་ནས་སྐད་ཆ་བཤད། རེད་བ། བཤད་ཀྱི་རེད་བ། དེ་གང་ཟེར་ན། བརྙན་ཐུང་བཟོ་ཆོག་མེད་པའི་དེ་བཀག་འགོག་བྱས་པ་དེ་དམ་དྲག་བྱས་ཏེ་ངེད་ཀྱིས་དྲང་པོ་བཤད་ཁྲིམས་དང་སྒྲིག་གཞི་དང་ག་རེ་དང་ཚོགས་པའི་ཐོག་འགལ་བ་རེད་བསམ་གྱི་འདུག་ངས་རེད་བ། གཞུང་གི་ཁྲིམས་དང་སྒྲིག་གཞི་འགལ་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་ག་ལ་གོ་རེད་ག་ཚོད་ཚོགས་པའི་ནང་བཟོ་ཆོག་གི་འདུག་ཁྱད་མཚར་རེད་བ། གཞན་ངོས་ནས་བྱས་ན་ཚོགས་པ་ནང་བཟོ་ཡ་ཡིན་ན་མི་མང་ལ་དབང་ཐོབ་ཐང་སྤྲད་དགོས་རེད་བ། སྤྲད་མ་སོང་། ཡིན་ན་ཡང་ད་དེ་ང་སྐད་ཆ་དེ་ཆེན་པོ་གས་བཟོ་ཡ་མེད། དེ་ནས་གཙོ་བོ་ད་མ་འོངས་པ་དེ་འདྲས་མ་བྱེད་རོགས་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན། དེ་འདྲས་བྱས་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་འཆམ་མཐུན་ཡོང་གི་མ་རེད། ག་དུས་ནས་ང་ད་རེས་སྐད་ཆ་བཤད་ང་སྤྱི་པ་ཚོགས་པ་ལ་སེམས་ཤུགས་དང་སླེབས་ཡིན་ཏེ། མ་གི་ལ་ཡ་དེ་འདྲས་ཅིག་མཐོང་འོང་དུས་ཙམ་པ་ནས་སེམས་པ་ཁོ་རང་དང་པོ་ནས་རྒྱུ་ལས་དང་མཉམ་དུ་ཐག་རིང་དུ་འགྲོ་སོང་། སེམས་པ་སྐྱོ་སྣང་ཞིག་སླེབས་སོང་རེད་བ། བྱེད་སྟངས་དེ་ཚོ་ཐབས་སྐྱོ་བོ་རེད་མཐོང་སོང་རེད་བ། ཨ་ནི་འགྲེལ་བཤད་དེ་ག་རེ་རྒྱབ་སོང་ན། བོད་ནང་ཡོད་མཁན་བོད་ལ་འགྲོ་མཁན་དེ་ཚོ་ལ་དཀའ་ངལ་སྤྲད་དགོས་རེད་བཤད་ཀྱི་འདུག་རེད་བ། ད་འདི་ཞུ་མི་དགོས་པ་རེད། བོད་ལ་ཡོད་མཁན་ཚོ་དཀའ་ངལ་གང་སྤྲད་ཀྱི་ཡོད་མ་རེད་ད། པར་བརྒྱབ་ནས་པར་བརྒྱབ་ནས་དཀའ་ངལ་སྤྲད་ཡ་དེ་འདྲས་གང་ཞིག་ད་འོ་མ་ནི་བོད་མ་རེད་བ། སོ་སོ་ལྟོ་གོས་དང་སོ་སོ་ཁེ་ཕན་དང་བོད་ལ་འགྲོ་ཐུབ་ཀྱི་འདུག་རེད་བ། སོ་སོའི་གི་གཅིག་གི་རྩ་དོན་དང་མི་རིགས་ང་ཚོ་སྐད་འབོད་བྱེད་ག་ལ་རྒྱ་ནག་གུང་ཁྲན་དོན་ལ་ཡོང་ཕོད་ཀྱི་མི་འདུག་དེ་སོ་སོ་རྩ་དོན་དོན་དག་རེད་བ། སོ་སོ་ཁེ་ཕན་དོན་དག་བྱས་ན་ད་བོད་ལ་འགྲོ་ཡ་དོན་དག་ཁེ་ཕན་དོན་དག་སྒྲུབ་དགོས་རེད་བ། དེ་ཚོ་བློ་ཕམ་རེད་བསམ་གྱི་འདུག་ངས། དེ་འདྲས་ན་ཡོང་རྒྱུ་ཡོད་མ་རེད། ག་བ་ཡིན་ན་ཡོང་རྒྱུ་ཡོད་མ་རེད། རྒྱ་མིས་བཀའ་ག་རེ་གནང་སོང་བཀའ་དེ་སྒྲུབ་དགོས་བསྡད་དགོས་རེད། དེ་ནི་རེད་བ། དྲང་པོ་བཤད་ན་དེ་འདྲས་ཞེད་སྣང་འཚེར་སྣང་དེ་འདྲས་ཡོད་ན་རེད་ད། རེད་བ། དྲང་མོ་ད། འོ་དེ་གི་གནས་སྟངས་འདི་ཤེས་སོང་ད། གནས་ཚུལ་དེ་དཀའ་ངལ་ཅིག་འདི་ཤེས་སོང་ད། ཅིག་ད་འདི་སྲིད་སྐྱོང་གསུངས་སོང་རེད་བ། ཡིན་ནའི་ང་རང་འདི་བྱུང་མ་སོང་རེད་བ། ཡིན་ན་ཡང་གང་ལྟར་རྒྱུན་ལས་ཚོ་གིས་དེ་འདྲའི་གསུང་ཡས་དེ་ངེད་ཀྱིས་དྲང་པོ་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་མི་དོ་བདག་རེ་རེ་པར་རྒྱག་ག་འགྲོ་གི་འདུག་ཟེར་ཡས་འདྲ་བོ་དེ་འདྲའི་བཤད་ཡས་དེ་ཚོ། ཁོ་རང་ཚོ་པར་རྒྱག་གི་འདུག་བ། ང་ཚོ་མི་མང་པར་གདོང་པ་དེ་ཚོ་པུ་ར་ཚང་མ་མཐོང་རྒྱུ་པུ་ར་ཁོ་ཚོ་པར་རྒྱབ་རེད་བ། ནི་མི་དོ་བདག་མཐོང་གི་ངོ་ཤེས་ཀྱི་འདུག་ན་དེ་མི་དོ་བདག་ལ་པར་རྒྱག་རེད་བ། དེ་སྐད་ཆ་དེ་ག་བ་བར་དུ་བཀག་གི་མེད། བཀག་ཐུབ་མ་རེད་བ། ང་ཚོ་ད་ལྟ་ཡུ་ཊུབ་ནང་མང་པོ་ལྟ་ཡ་འདུག་བ། པུ་ལིས་ཀྱི་གདོང་པ་མདུན་ཁོ་ར་ལ་ཡ་ཕྱིན་བྱས་བི་ཌིའོ་རྒྱབ་དགོས་འདུག་པུ་ལིས་ཀྱིས་རྒྱབ་ཆོག་མ་རེད། རྒྱབ་ཆོག་གི་རེད། ཐོབ་ཐང་རེད། དེ་ང་ཚོ་མི་མང་དེ་པབ་ལིག་ས་ཆ་རེད་ཟེར་ཐོབ་ཐང་རེད། ག་འདྲ་རྩོད་དགོས་འདུག་པུ་ལིས་ཁ་གྲག་ཐུབ་མི་འདུག་བ། ང་ཚོའི་ཚོགས་འདུ་མི་མང་ཚོགས་འདུ་ལ་བི་ད་འདོད་བི་ཌིའོ་རྒྱབ་ཆོག་མེད་ཟེར་དེ་འདྲ་གསུངས་རེད། ད་དེ་དེ་ང་རང་གིས་ཡག་པོ་མཐོང་མ་སོང་། རྒྱུན་ལས་ལས་འགུལ་སྤེལ་སྟངས་དེ་ཚོ་རེད་བ། དེ་འདྲ་བྱས་ན་རྒྱབ་སྐྱོར་སྐྱོ་བོ་རེད། རྒྱབ་སྐྱོར་རག་ཁག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་གིས་འབོད་སྐུལ་དེ་འདི་ཡིན་རེད་བ། འབོད་སྐུལ་དེ་ངས་གསལ་བོ་ཞུས། ག་ཟེར་ན་ང་ཁ་སང་མ་ག་ལ་བརྙན་ཐུང་བཟོ་ཡ་རག་ཡ་མ་རེད། དེང་སང་ང་རང་སྐད་ཆ་ག་རེ་བཤད་རྒྱུ་དེ་ངས་བརྙན་ཐུང་དང་དྲ་རྒྱ་ནང་མར་བཤད་འདུག་བ་བྱས་ཡིན། ཨ་ནི་ག་ཟེར་ན་སོ་སོའི་གི་ག་རེ་གཅིག་གི་སོ་སོ་གི་དངོས་ཡོད་སྐད་ཆ་ག་རེ་བྱས་པ་དེ་ངས་བཤད་དགོས་རེད་བ། འདི་ཧ་གོ་བ་བྱེད་དགོས་རེད། མི་མང་ཡིན་ན་བེར་བ། ཨ་ནི་ངེད་ཀྱིས་འབོད་སྐུལ་གཉིས་ཞུས་པ་ཡིན། ཨ་ནི་འབོད་སྐུལ་མ་ཞུས་སྔོན་ལ་ཡ་ང་རང་ཚོ་དེ་ས་གནས་ཀལ་ག་རི་ལ་ཡ་ཨ་ཅག་ཅིག་ཡོད་རེད་བ། ཨ་ཅག་དེ་དངོས་གནས་ངས་དྲང་པོ་བཤད་ན་རྫུན་མ་མེད་ད། དེ་བོད་གཞུང་གི་དེ་ནས་ལས་བྱེད་སུ་འདྲ་ཅིག་ཕེབས་སོང་ན་དངོས་གནས་དྲང་པོ་བཤད་ས་ཐག་རིང་པོ་ཞིག་ནས་ཕེབས་དགོས་རེད། ས་ཆ་ཆུ་ཚོད་2-3་དེ་འདྲ་ལམ་ཁ་ནས་ཕེབས་དགོས་རེད། དྲང་མོ་ད། དེ་བས་ད་ད་ལྟ་དགོང་མདང་དགོང་ང་ཚོ་ཆུ་ཚོད་10་པ་ལྷག་སོང་བར་དུ་ལྷག་སོང་རེད་བ། ཆུ་ཚོད་10་པ་བར་དུ་ལྷག་སོང་རེད་བ། དེ་ལྷག་ད་ཁོ་རང་ཆུ་ཚོད་10་པ་ལྷག་སོང་བར་བསྡད་ཡོད་རེད། དེ་བསྡད་བྱས་དེ་ཆུ་10་པ་ལྷག་སོང་རྗེས་ལ་མི་ཚང་མ་སོ་སོ་ཀལ་ག་རི་ས་གནས་རྩ་དེ་ལ་ས་ཚག་ས་ས་ཅིག་སྐར་མ་50་ནང་སླེབས་འགྲོ་མཁན་རྐྱང་རྐྱང་རེད་ན། ད་མོ་རང་ཅིག་ལ་ཅིག་ནས་ས་ཆུ་ཚོད་2-3་མར་འགྲོ་སྤུ་གུ་ཅིག་དང་ཁྲིད་ནས་སླེབས་འདུག་སྙིང་རྗེ། ད་དེ་ཚོ་དཀོན་མཆོག་སེམས་ཤུགས་ཡོད་ངེས་རེད། ད་དེ་ཚོ་དེ་ཡང་ཐེངས་མ་གཅིག་མ་རེད་གཉིས་མ་རེད་ད། ག་དུས་ཡིན་ནའི་རེད། དེ་བཀའ་ཤག་བཀའ་བློན་སུ་འདྲ་ཅིག་དང་བོད་གཞུང་ནས་དེ་འདྲ་ཅིག་ཕེབས་སོང་ན་དེ་ཕེབས་དགོས་རེད། ཁྲུང་ཁང་དང་ག་རེ་ཡིན་ན་དེ་ཁོ་རང་ཚོ་མཉམ་ཞུགས་བྱེད་དགོས་རེད། ཁོ་རང་ཚོ་བསྡད་ས་དེ་ས་གྲོང་གསེབ་ཐག་རིང་པོ་ཅིག་རེད་འདུག་བ་སྙིང་རྗེ། ཁོ་རང་གི་སྔོན་མ་ཅིག་སྐུ་ཞབས་ལགས་ཅིག་རེད། དགུང་ལོ་བགྲེས་པོ་ཞེ་པོ་རེད། དགུང་ལོ་80་ཚར་སོང་བ་ཕེབས་ཕེབས་པ་དེར་ད་དེར་དཔེ་དཀའ་ལས་ཡོད་རེད། ད་དུང་ཁོ་རང་ད་བཱས་དང་འདྲ་ལ་ཕེབས་འགྲོ་གི་རེད། ད་ཚུར་བཱས་ལ་དུ་ད་ཆུ་ཚོད་5-6་འགོར་འགྲོ་གི་རེད། ད་དེ་འདྲའི་ཕེབས་ནས་ཁོ་རང་གང་ལྟར་བོད་རྩ་དོན་མི་རིགས་དོན་དག་ལ་ཡ་ཁོ་རང་གི་ཨ་ནི་ག་དུས་ནས་ཅིག་གི་ད་མཉམ་ཞུགས་གནང་མཁན་ཅིག་རེད་རེད་བ། དེ་འདིའི་མཉམ་དུ་ལ་ཡ་ང་དེ་སྐད་ཆ་གོ་རྒྱུ་བྱུང་། ང་ད་མེད་རེད་བ། དེའི་སྐབས་དེ་ལ་ཡ་དེ་དུས་ཙམ་པ་ནས་ཁོ་རང་ཚོ་ཨ་ཅག་ལགས་ཅིག་རྒན་པ་ཅིག་ཡོད་ས་རེད། དེ་ས་མ་ནས་ཡར་ཕེབས་ནས་དེ་ལ་རྒྱུན་ལས་གནང་གི་ཡོད་ས་རེད་རེད་བ། ཚོགས་གཙོ་ཅིག་གནང་རེད་ཟེར་དེ་འདྲ་གོ་མྱོང་། ཁོ་རང་ཅིག་རྗེས་ལ་འདས་གྲོངས་ཕྱིན་འདུག་བ། གྲོངས་འདུག་བ། འོ་མ་ནི་པད་མ་དེ་ནས་ད་འོ་འདི་འདྲའི་རེད་བ་རེད། ཁོ་རང་ཚོ་གི་བྱེད་སྟངས་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་མི་ལ་སེམས་ཅན་གྱི་ང་རང་ཚོ་བོད་རྩ་དོན་མི་རིགས་དོན་དག་ལ་ཕྱག་ལས་གནང་མཁན་དེ་འདྲ་རེད། དེ་ཚོ་ང་ཚོ་དངོས་གནས་སོམ་དེ་ཚོ་ལ་ཏོག་ཙམ་མཐོང་སྤྲད་ན་ཡང་ཡག་པོ་རེད་བསམ། དང་པོ་ངས་རྐང་བཙུགས་ནས་མི་མང་མདུན་ལ་ཡ་ཁོ་རང་ཡ་བཞེངས་རོགས་བྱེད་ལ་ངས་རྐང་བཙུགས་ནས། ག་རེ་ཟེར་ན་ཁོ་ཚོ་དངོས་གནས་ཀྱི་ཡོང་གི་ཡོད་རེད། ད་རྩ་དོན་མི་རིགས་སོ་སོ་གི་སེམས་ཤུགས་དང་ཡོང་གི་ཡོད་རེད། ང་ཚོ་བོད་པའི་མི་རིགས་ཀལ་ག་རི་ཡོད་མཁན་ས་ན་མི་1000་ཡོད་ལ་མི་200་སླེབས་མ་སླེབས་རེད་འདུག་བ། མི་1000་དཔེར་སླེབས་ཁོ་རང་ཡོད་མ་རེད། ད་དེ་ག་ང་ཚོ་ད་ཅིག་ག་རེ་ཟེར་དེ་ཀལ་ག་རི་ཟེར་དུས་ད་ང་ཚོ་ཀལ་ག་རི་ནང་ལ་ཡོད་མཁན་དེ་རེད། དེ་ད་སྐར་མ་15-20་ལ་ང་ཡོད་མཁན་དེ་ཚོ་གིས་མི་ཏག་ཏག་ཡོང་ཐུབ་ཀྱི་ཡོད་མ་རེད། དགོངས་པ་བཞེས་དགོས་རེད་བ། དེ་ཙམ་མ་ནས་ཨ་ནི་མི་ཐག་རིང་པོ་དེ་ཚོ་ང་ཚོ་དངོས་གནས་དེ་སྲིད་ད་བརྩི་དགོས་རེད་བ། དེ་ལ་ད་དུང་དེ་ལ་ཆ་བྱད་སྤྲད་མཁན་མི་འདུག་བ། དྲང་པོ་བཤད་ན་དེ་ཚོ་ང་ཚོ་བློ་ཕམ་ཡོད་ཞུ་ཡས། རྗེས་མ་མ་འོངས་པ་དེ་འདྲའི་འདྲ་བོ་ཨ་ཅག་ལགས་ཁོང་རྣམ་པ་ཚོ་ཕེབས་དུས་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། དེ་ལ་ཡ་རྐང་བཙུགས་ནས་གསོལ་ཇ་དང་ཞལ་ལག་དེ་ཚོ་ཕུལ་རོགས་གནང་ཞུ་ཡས་རེད་བ། འབོད་སྐུལ་ཡིན། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་ངས་ཀྱི་འབོད་སྐུལ་གཉིས་ཞུ་བ་ཡིན། འབོད་སྐུལ་དང་པོ་དེ་ག་རེ་ཟེར་ན། ང་རང་ཚོ་ད་ལྟ་ངས་ཀྱི་ད་ལྟ་ས་གནས་ཧྥི་ལི་པིན་ནང་ལ་ཡ་ཁོ་རང་བོད་པ་བུ་ཞིག་ཕ་གིར་ལྷག་ཡོད་པ་དང་། འདི་གི་གནས་སྟངས་དེ་སྐོར་ལ་ཞུས་ཡིན་ཡང་རེད་བ། གང་ཡིན་ཟེར་ན་ད་ཛ་དྲག་གི་ཞུ་དགོས་ཁེལ་སོང་། གང་ཡིན་ཟེར་ན་ཁོ་རང་ད་ལྟ་ན་བསྡད་ཡོད་རེད། ཊི་བི་ན་བསྡད་ཡོད་རེད། ཊི་བི་ན་བྱས་ཨ་ནི་གཟུགས་པོ་དེ་ཚོ་སྐྱོ་བོ་བྱས། ཨ་ནི་ཆ་རྐྱེན་དང་མཐུན་རྐྱེན་དང་གང་ཅིའི་ཐོག་ནས་སྐྱོ་བོ་ཡོད་དུས་ཙམ་པ་ནི་ངས་ཁོ་ཕ་གི་ལ་ཡ་ད་ཚེ་བརྟན་དང་མ་བརྟན་ཟེར་དུས་འདི་དཀའ་བ་ཅིག་སླེབས་བསྡད་ཀྱི་འདུག་རེད་བ། དེ་ཙམ་པ་ངས་ཀྱི་ད་ཅིག་གི་གང་མགྱོགས་མགྱོགས་ཅིག་མ་བྱས་ན་ཁོ་ཤི་སོང་ན་ང་ཚོ་ལོ་རྒྱུས་ནང་ལྷག་གི་རེད། ཨ་ནི་བོད་གཞུང་དང་ང་ཚོ་ཚང་མ་གི་བློ་ཕམ་སྐད་ཆ་ཆགས་འོང་གི་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ངས་ཛ་དྲག་གི་ཐོག་ནས་སྲིད་སྐྱོང་ལ་ཞུས་པ་ཡིན། སྲིད་སྐྱོང་གིས་ཏན་ཏན་འདི་ག་ལ་ཡ་ད་ཁོ་རང་གི་ད་ལྟ་ཤོག་གུ་དེ་དཀའ་ངལ་ག་ལ་དེ་ཤོག་གུ་དེ་ག་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཁོ་རང་གསུངས་སོང་། འདི་ཚར་སོང་། གང་མགྱོགས་མགྱོགས་ཁོང་ཚོས་ད་སྒྲུབ་ཐུབ་པ་བྱེད་ཀྱི་དེ་འདྲ་གསུངས་སོང་། དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་དེ་ང་རང་འབོད་སྐུལ་ཞུས་ཡིན་རེད་བ། ཅིག་གི་ཨ་ནི་གཉིས་པ་དེ་ངས་ད་ལྟ་ས་གནས་ཀལ་གྷ་རི་ག་ལ་ཞུས་ཡིན་རེད་བ། ས་གནས་ཀལ་གྷ་རི་མི་མང་ཚོ་དང་པོ་མི་200་སླེབས་ཡོད་ས་རེད། ངས་ཁ་ཐུག་ཆེ་མི་མང་མདུན་ལ་ཡ། ད་ད་རེས་དེ་མི་དེ་མང་པོ་ཕེབས་འདུག་བ་ལ་ཡི། ཕེབས་དགོས་དེ་ད་ད་རེས་དེ་སྲིད་སྐྱོང་ཕེབས་ཡོད་རེད། ཨ་ནི་མི་དེ་ཚོ་མོ་དེ་ཅིག་འདུག་ལྟ་ད་ཀལ་གྷ་རི་མི་མང་དང་སེམས་ཤུགས་ཆེ་མདོག་ཡོད་རེད་ལ། ཚང་མ་སེམས་ཤུགས་ཆེ་མདོག་ཕར་ཚུར་ལྟ་ད་ལས་གདོང་པ་དེ་ཚོ་དཔེ་སེམས་ཤུགས་ཆེ་མདོག་ཡོད་རེད་ལ་རེད་བ། ཡིན་ནའི་དངོས་གནས་ཀྱི་སེམས་ཤུགས་དེ་སེམས་ཤུགས་ཡོད་མ་རེད་ལ། ང་ཚོ་ལ་གང་ཡིན་ཟེར་ན། ང་རང་ཚོ་དེ་ལ་ཡ་ད་ཀལ་གྷ་རི་གི་རྒྱུན་ལས་རྣམ་པ་ཚོ་གིས་དཔེ་གང་མང་མང་ཅིག་ཡ་གསལ་བསྒྲགས་བྱས་ཡོད་རེད། ད་ལོ་གཉིས་འགྲོ་འགྲོ་བྱེད་བར་དེ་གསལ་བསྒྲགས་བྱེད་བྱེད་དེ་ནི། ཨ་ནི་ཞལ་འདེབས་གནང་རོགས་གནང་། ང་ཚོ་སྤྱི་ཁང་གསར་ཁང་སྤྱི་ཁང་གསར་པ་ང་ཚོ་ཉོ་ཡས་ཀྱི་འབད་རྩོལ་ཞུ་གི་ཡོད། མི་མང་དོན་དུ་ཞུ་གི་ཡོད། འབད་རྩོལ་བྱེད་ཀྱི་ཡོད། དེ་ལ་མི་མང་རྒྱབ་སྐྱོར་གནང་རོགས་གནང་། ཞལ་འདེབས་གནང་རོགས་གནང་སོགས་ཞུས་ཡོད་རེད། ཚོགས་མི་གནང་རོགས་གནང་ཞུས་ཡོད་རེད། ཚོགས་མི་འདྲ་བོ་ཅིག་ན་ཧ་ལས་པའི་གོང་ཁེ་བོ་རེད། སྒོར་མོ་10་རེད། ད་མི་སྒོར་མོ་10་བྱེད་པ་དེ་ཚོགས་མི་ནང་འཛུལ་ཞུགས་བྱེད་མཁན་དེ་འདྲའི་མི་ཉུང་ཉུང་། ང་ཚོ་དཀོན་མཆོག་གསུམ་རྒྱ་གར་ད་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ཀལ་གྷ་རི་གི་སི་ཊི་དང་ཀལ་གྷ་རི་གོ་ཝར་མེན་ཊི་ཨལ་བར་ཊ་གོ་ཝར་མེན་ཊི་དེ་ནི་སེན་ཊྲལ་གོ་ཝར་མེན་ཊི་ཚང་མ་ལ་ཡ་ང་ཚོ་ཅིག་ཞུ་ཡས་མང་པོ་ཐོབ་ཐང་ཞུ་ཡས་འདུག་བ། སོ་སོ་གི་འདི་ཞུ་ཡས་ཡོད་སྐྱོ་དེ་ལ་ད་ང་ཚོ་འབད་རྩོལ་བྱས་ནས་ཁང་པ་ཅིག་རྒྱབ་ཐུབ་ཡས་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་མི་མང་ཚང་མས་ཀྱི་ད་རྒྱུན་ལས་ཚང་མས་རེད་བ། དེ་ལ་ཡ་ད་ཞལ་འདོན་དང་ཚོགས་མི་མཉམ་ཞུགས་གནང་རོགས་བྱེད་ལ། ད་ང་ཚོ་ཡ་ཅིག་ཞུ་དུས་ཙམ་པ་ནས་ཡ་གི་ལ་གཞུང་དང་སི་ཊི་དང་སུ་འདྲ་ཅིག་ཡ་གི་གཞུང་གི་མ་ཅིག་ང་ཚོ་ལ་ཡ་ཅིག་རྒྱབ་སྐྱོར་བྱེད་ཡས་ལ་དང་པོ་མི་དགོས་རེད། མི་འབོར་ག་ཚོད་འདུག་ལྟ་གི་རེད། ང་ཚོ་མི་འབོར་དེ་ག་འདྲ་བྱས་ནས་ཧ་གོ་རེད་ཟེར་ན། ང་ཚོ་མི་1200་ཡོད་ལ་ཁ་ནས་བཤད་ནས་ཕན་གྱི་ཡོད་མ་རེད། མི་འབོར་དེ་ག་རེ་ཟེར་ན་ང་ཚོ་གི་མེམ་བར་ཤིབ་ལབ་དེ་རེད། ཚོགས་མི་ཟེར་དེ། ཚོགས་མི་དེར་ང་ཚོ་རྐང་བཙུགས་ནས་ད་མི་མང་པོ་འཛུལ་ཡོད་དེ་སྒོར་མོ་10་10་བཟོས་ཡོད་ད། ད་སྒོར་མོ་10་10་བཟོས་བྱེད་རྒྱུ་དེ་ལ་བི་ད་ང་རང་ཚོ་མི་མང་ཅིག་གནས་སྟངས་ཤིག་ལྟ་ད་ང་ཚོ། བརྒྱ་ཆ་10་20་མ་ཞིག་བླུག་གི་ཡོད་མ་སྤྲད་གི་ཡོད་མ། སྒོར་མོ་10་བྱས་པ་དེ་སྤྲད་གི་ཡོད་མ་རེད། ད་བསམ་བློ་བཏང་ད། ད་དུང་མ་གི་སླེབས་ད་ཞེ་པོ་སེམས་ཤུགས་ཆེ་མདོག་གོ། ཞེ་པོ་ཅིག་ཕར་བླ་མ་དཀོན་མཆོག་ཡིན་མདོག་མདོག་ལྷག་བསམ་རྣམ་དག་ཡོད་མདོག་བྱེད་མཁན་རྐྱང་རྐྱང་སླེབས་སོང་མ་གི་ལ། མི་འདུག་བ་དེ་འདྲའི་ཅི། དྲང་མོ་ད། བསམ་བློ་བཏང་དགོས་རེད་དེ་ཚོ། ངས་དངོས་ཡོད་སྐད་ཆ་བཤད་ཀྱི་ཡོད་ད་དྲང་པོ་བཤད། ཇ་རྒྱབ་ནས་འགྲོ་འགྲོ་གི་ཡོད་བ་ད། ད་སང་ཉིན་མཐོང་གི་རེད་ག་རེ་བྱེད། ཚོགས་འདུ་ཚོགས་དུས་མི་ག་ཚོད་ཡོང་གི་འདུག་ང་ལྟ་ད་མི་20་30་མ་གཏོགས་ཡོང་གི་མི་འདུག་བ་དྲང་པོ་བཤད་ད། ད་ང་ཚོ་མི་20་30་ལ་སོང་ན་ཚོགས་འདུ་ལ་ཡ་དེ་ང་ཚོ་མི་1200་ནང་ནས་ལབ་དགོས་རེད་ད། མི་20་30་ཁ་སང་ང་ཚོ་མ་གི་གསར་ཁང་ཁང་པའི་སྐོར་ལ་འགྲེལ་བཤད་རྒྱག་ག་མ་གི་ཚོགས་འདུ་ཚོགས་དུས་དུས་ང་ཚོ་མི་30་ཙམ་ཞིག་མི་འདུག་བ། བསམ་བློ་བཏང་ད་ད་ང་ཚོ་མི་1200་ཡོད་ལབ་དགོས་རེད། སེམས་ཤུགས་དེ་རེད་ང་ཚོ་རྡོག་རྡོག་དྲང་མོ་ད། དེ་ང་ཚོ་དེ་ཅིག་བསམ་བློ་ཅིག་མ་འཁོར་ན་ལས་རྒྱུ་འབྲས་བཟུང་གི་མ་རེད་ད། ངས་དེ་མང་པོ་ལབ་ཚར་ཡིན་ད་དེ། རེད་བ། ལས་རྒྱུ་འབྲས་ཁ་ལ་འཁྱེར་བསྡད་མཁན་ཅིག་ཡིན། ཉི་མ་རྟག་པར་ལས་རྒྱུ་འབྲས་ཁ་ལ་འཁྱེར་མཁན་ཅིག་ཡིན། ལས་རྒྱུ་འབྲས་སྲུང་མཁན་ཅིག་ཡིན། ལས་རྒྱུ་འབྲས་ཁ་བཤད་མཁན་ཅིག་ཡིན་རེད་བ། དྲང་མོ་ད། དེ་བསམ་བློ་བཏང་རང་ཚོ་མི་མང་ཡིན་ནས་ད་ང་ཚོ་ག་ཚོད་བར་དུ་ང་ཚོ་ཁང་པ་ཆུང་ཆུང་མ་གི་ཅ་ལག་བླུག་ས་དེ་ཁང་པ་དེ་བདག་པོ་རྒྱག་བསྡད་ཡིན་པས་ང་ཚོ། ང་ཚོ་ཀལ་གྷ་རི་གི་ཞབས་འདྲེན་དང་མི་མང་ཁང་པ་དེ་འདྲ་ཞིག་ཟིན་བསྡད་བསྡད་ན། ང་ཚོ་མི་མང་1000་ལྷག་བཟོས་ཀྱི། དཔེ་གཞན་དག་ལ་ལྟ་ད་ཡ་དྲང་པོ་བཤད་ན། ས་གནས་ཀྲོ་རོན་ཊོ་ག་འདྲ་འདུག་མི་མང་པོ་ཡོད་རེད་ཏན་ཏན། དེ་ལ་དཔག་མི་ལ་དཔག་ཁང་པ་ཉོ་ཐུབ་འདུག་བ། ང་ཚོས་མི་ལ་དཔག་ཁང་པ་ཅི་ལྟར་ཉོ་ཐུབ་བ་བྱེད་དགོས་རེད་བ། མི་ནི་སོ་ཊ་འདྲ་བོ་བྱས་ན་མི་ནི་སོ་ཊ་སྤྱི་ཁང་གཉིས་ཟིན་འདྲ་འདུག་བ། ད་དུང་ཁོང་ཚོ་མ་འོངས་པ་གི་འཆར་གཞི་ཆེན་པོ་བསྟན་གྱི་འདུག་བ། ང་ཚོ་དེ་མི་1970་སླེབས་ཟེར་གྱི་ཡོད་རེད་བ། ད་ག་རེ་ཡོད་སྟོན་ཡ་མི་འདུག་བ། ང་ཚོར་དགོངས་པ་བཞེས་དགོས་རེད་བ་འདི་ཚོ། ད་དུང་ང་ཚོ་ཅིག་བྱས་རྗེས་བྱས་ཡོད་དམ་ད་ཤེས་མཁན་དེ་འདྲ་ཡོང་གི་འདུག་བ། ལོ་54་ནང་ང་ཚོ་ཁང་པ་ཤིང་ཁང་པ་བླུག་ས་ཞིག་མ་ཞིག་ཡོད་མ་རེད། འདི་ང་ཚོ་བྱས་རྗེས་རེད་བས། བྱས་རྗེས་མ་རེད་བ། འཇོན་ཐང་མེད། ད་དུང་ང་ཚོ་ལ་ཀེ་སི་ནོ་ལོ་རེ་ལ་ལོ་གཉིས་གཉིས་ནང་སྒོར་མོ་60,000་70,000་ཕི་རི་སྤྲད་ཀྱི་ཡོད། གཞན་དག་སྤྱི་ཁང་ཚོགས་པ་གཞན་དག་སུ་ཞིག་ལ་སྤྲད་ཀྱི་ཡོད་མ་རེད། ད་དུང་ང་ཚོ་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། ང་ཚོ་ད་ལྟ་པེ་ཤ་དེ་པར་སྡིག་པའི་པེ་ཤ་ཡིན་ཙང་ང་ཚོ་བཀྲ་མ་ཤིས་ཡོང་བསྡད་ཀྱི་འདུག་བ། བྱ་བ་ལམ་འགྲོ་ཡོང་གི་མི་འདུག་བ། ད་ལྟ་ང་ཚོ་སྒོར་མོ་འབུམ་དྲུག་བདུན་ཡོད་ལབ་ཡ་ཞིག་འདུག་བ། བརྒྱ་ཆ་90་པོ་ར་ཀེ་སི་ནོ་པེ་ཤ་རེད་མ། ང་ཚོ་འཇོན་བཤད་རྒྱུ་པེ་ཤ་ཡོད་མ་རེད་ད། དྲང་མོ་ད་བསམ་བློ་བཏང་བ་དེ་ཚོ། དེ་ང་ཚོ་དེ་འདྲའི་ཅིག་ང་ཚོ་པེ་ཤ་ཅིག་ག་དེ་ང་རང་ཚོ་མི་མང་པེ་ཤ་སྡོད་དུས་སྡོད་རྒྱུ་ག་ཚོད་དུ་ཅིག་རྩིས་རྒྱག་ད་ཁྱད་ཡོད་མ་རེད། དྲང་མོ་བཤད་ན་ད་ལོ་གསར་པར་ཊི་མཛད་སྒོ་དེ་འདྲའི་མང་པོ་ཚུགས་ཀྱི་ཡོད་རེད། རེད་བ། པེ་ཤ་བཟོ་གི་ཡོད་རེད། ལེན་གྱི་ཡོད་རེད། ཨིན་ཊ་རེ་སི་སྒོར་མོ་25་30་དེ་ལེན་གྱི་འདུག་རེད་བ། པེ་ཤ་ནི་ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད་ད། ལོ་ག་ཚོད་འགྲོ་ད་ལོ་ག་ཚོད་འགྲོ་ད་ལྟ་བར་དུ་ཅི་ཡོད་ར་ཁོང་ཚོ། རེད་བ། ང་ཚོ་2012་13་ལ་ལས་རྒྱུན་ལས་ཕྱིན་བསྡད་ཡོད་ག་དེ་དུས་ནས་པེ་ཤ་བསྡུ་གི་ཡོད་རེད་ད། ཞལ་འདེབས་པར་ཊི་དེ་དེ་དུས་ནས་མི་200-300་སླེབས་ཀྱི་ཡོད་རེད་ད། ད་དུང་པེ་ཤ་ཡར་རྒྱས་ཡི་གང་ལ་ཅེས་འགྲོ་ཡོད་མ་རེད། ད་དུང་རང་འཇགས་རོ་དེར་སྒོར་མོ་འབུམ་དྲུག་བདུན་རང་འཇགས་དེར་འབུམ་དྲུག་བདུན་ལ་དེ། བསམ་བློ་བཏང་དང་། ལོ་རེ་རེ་ལོ་གཉིས་གཉིས་ནང་སྒོར་མོ་འབུམ་སྟོང་ཕྲག་70་དེ་འདྲ་རག་གི་ཡོད་ན། ལོ་10་ལ་70000་བྱེ་བ་ལྔ་རག་སོང་། འབུམ་གསུམ་དང་སྟོང་ཕྲག་50་དེ་རག་འགྲོ་འདུག་དྲང་མོ་ད། ད་ང་ཚོས་འདི་པེ་ཤ་དེ་ཞུས་ནས་ག་ཚོད་འགྲོ་འདུག་ས་2000་ག་ཚོད་ནས་ཞུ་རྒྱུ་རེད་ཤག་ང་དེ་2012་ལས་རོ་འདི་གཉིས་ནས་ཞུ་རག་གི་ཡོད་ས་རེད་དེ། བསམ་བློ་བཏང་དང་། དེ་གཉིས་ནས་ང་ཚོའི་ལས་དུས་ཙམ་པ་ནས་2012་ལས་དུས་ཙམ་པ་དེ་དུས་ཙམ་པ་ནས་ཁོང་ཚོ་ལ་འབུམ་གསུམ་མ་ཟིན་ཞིག་འདུག་ཀེ་སི་ནོ་པེ་ཤ་དེ་འཕྲོག་གི་རེད་ད། ཁང་པ་མ་ཉོས་འཕྲོག་གི་རེད་དེ་འདྲ་ལབ་དུས་དུས་སྐབས་དེ་ལ། བསམ་བློ་བཏང་། ད་ལྟ་འབུམ་དྲུག་བདུན་རང་འཇགས་བསྡད་ཡོད་རེད། དེ་ལབ་དུས་ཁ་ཡར་རྒྱས་ཁྱེར་འགྲོ་མི་འདུག་ང་ཚོ་ལས་འགུལ་སྤེལ་ན་ཡར་རྒྱས་འགྲོ་མི་འདུག་རེད་བ། པེ་ཤ་དེ་ག་རེ་ངས་འདི་བཞིན་རྩིས་ཁྲ་ལེན་ཐོ་གཙང་མ་སྟོན་རོགས་བྱེད། ག་དུས་ནས་ལབ་ཡོད། དྲ་རྒྱ་ནས་བཤད་རོགས་བྱེད། ལོ་གསར་མཛད་སྒོ་ཚར་བ་དང་མཛད་སྒོ་ཚར་ཚར་རྗེས་ལམ་སང་གསལ་བསྒྲགས་བྱེད་རོགས་བྱེད། པེ་ཤ་ག་ཚོད་ཁེ་བཟང་རེད་དོ། འགྲོ་སོང་བཏང་ནས་ཁེ་བཟང་ག་ཚོད་ནེཊ་ཁེ་བཟང་ག་ཚོད་འདུག་དེ་འདྲ་གསལ་བསྒྲགས་བྱེད་ཅེས་བྱེད་ཀྱི་མི་འདུག་གང་ཡིན་གསང་རྐྱང་རྐྱང་དེ་རེད། ད་ད་ལྟ་ཚོགས་འདུ་ཚོགས་འདུ་ང་ཚོ་མི་མང་ཚོགས་འདུ་ཚོགས་ལ་པའི་ཡུ་ཊུབ་བཟོ་ཡུ་ཊུབ་བཟོ་ཆོག་མེད་བཀག་བཀག་འགོག་བྱེད་དགོས། ད་ཁོང་ཚོའི་བརྙན་ཐུང་དེ་ག་གི་ནང་བླུག་ཡ་རེད། ག་གི་ནང་ལྟ་ཡ་རེད། ཨོ། ཕེ་སི་བུག་འགྲོ་ཚར་དྲ་རྒྱ་ནང་འགྲོ་ཚར་དྲ་རྒྱ་འགྲོ་ཚར་ན་འདྲ་འདྲ་ཆགས་རེད། ཡུ་ཊུབ་དང་གཅིག་པ་ཆགས་རེད་བ། ཁྱད་པར་ཡོད་མ་རེད་དེ། རེད་བ། ཨོ་ད་མེད་ན་དེ་ཁོ་ར་རྒྱུན་ལས་ཁོ་ར་སུ་ལྟ་བསྡད་ནས་ཧ་གོ་མེད་རེད་བ། ཨོ་མ་གཏོགས་གཞན་ང་ཚོ་ད་མི་མང་ལ་ག་འདྲས་བྱས་འདི་བྱེད་དགོས་རེད། དེ་ཅིག་དགོངས་པ་བཞེས་དགོས་འདུག་བསམ་གི་འདུག་མ་འོངས་པ་ང་ཚོ་ཅིག་ཊ་རན་སི་པེ་རེན་སི་ཟེར་ཡ་དེ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ད་ད་ལན་ང་ཚོ་ཀལ་གྷི་རི་ས་གནས་ལ་སྲིད་སྐྱོང་ཕེབས་རེད་ན་ག་འདྲས་སེ་ཕེབས་ཡ་མེད་ད་ག་རེ་བྱས་མེད་སུ་གཅིག་ཧ་གོ་མ་རེད་ད། བརྙན་ཐུང་བཟོ་མཁན་མེད་ན་ཧ་གོ་མ་རེད་བ། ད་བརྙན་ཐུང་གཅིག་བཟོས་འདི་ནི་དྲ་རྒྱ་ནང་བཀྲམ་ཆོག་མ་རེད་ད། དྲང་མོ་བཤད་མི་མང་གཞན་དག་བཀྲམ་ཆོག་མ་རེད། ཁྱོད་ཚོར་བཀྲམ་ཆོག་མ་རེད། དྲ་རྒྱ་བཀྲམ་ཆོག་མ། ཁྱོད་རང་ཁྱོད་རང་ནང་ལ་ལྟ་བསྡད་ཡ་ད་བཟོ་རྒྱུན་ལས་ཚོ་ནང་ལ་ལྟ་བསྡད་ཡ་རེད་མ་གཏོགས་འདི་དྲ་རྒྱ་བཀྲམ་ཆོག་མ་རེད། བཀྲམ་ཆོག་གི་ཡོད་ན་ཨ་ནི་ཁྲིམས་འགལ་རེད་ད། ག་ཟེར་ན་གཞན་དག་བྱེད་ཆོག་མེད་སོ་སོ་བྱེད་ན་ཁྲིམས་འགལ་རེད་བ། འདི་ཡང་ཅིག་དགོངས་པ་བཞེས་དགོས་རེད་ད། ད་དཔེ་ཁྱེད་ཚོ་བཟོ་དགོས་རེད། སུ་སུ་སུ་བུ་སུ་དོག་པོ་བཟོས་རེད་བ། མི་མང་ལ་བུ་སུ་དོག་པོ་བཟོས། སུ་སུ་བུ་སུ་དོག་པོ་ཆགས། ད་འདི་སྐད་ཆ་འདི་ག་ལ་ད་བགྲོ་གླེང་ཆོག་གི་ཆགས་ཀྱི་རེད་བ། དྲ་རྒྱ་ནང་སླེབས་སོང་ན་རྙོག་དྲ་ཆེ་གི་རེད་བ། རེད་བ། ཨོ་དྲ་རྒྱ་ནང་མ་སླེབས་ན་འདི་ཕན་གོ་ཆོད་ཡོད་མ་རེད་ད། མི་མང་མ་མཐོང་ན་གོ་ཆོད་ཀྱི་མ་རེད་བ། འོ་དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཡིན་ནའི་ད་ད་རེས་དེ་མ་འོངས་པ་དེ་འདྲའི་རིགས་དེ་མ་གནང་ན་ཡག་པོ་རེད། ང་རང་ད་གང་དེ་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི། ཨོ་ད་འདི་རེད། སྤྱིར་བཏང་ང་རང་ཚོ་ད་ང་ཚོ་སྤྱི་པའི་ཁང་པ་དེ་གལ་ཆེན་པོ་རེད། ང་ཚོ་ཚང་མ་རྒྱབ་སྐྱོར་ཞུ་ཡ་གལ་ཆེན་པོ་རེད། རེད་བ། ཨོ་ཁ་སང་ང་ཚོ་དེ་ཅིག་ངས་དེ་ཚོགས་འདུ་ནང་ལ་འདི་རང་ཞུས་ཡིན། ཨོ་ད་སློབ་སྟོན་སློབ་གསོ་ག་རེ་གནང་ཡོད་ན་གནང་རོགས་བྱེད་སྲིད་སྐྱོང་ལགས་ལ། རེད་བ། ཨ་ནི་མ་ཁོ་རང་ཚོ་ད་ང་ཚོ་ཀལ་གྷི་རི་ས་གནས་དེ་སྤྱི་ཁང་དེ་ག་འདྲས་ཞིག་སྒྲུབ་དགོས་སྒྲུབ་པ་ལ་ཨ་ནི་མི་མང་རྒྱབ་སྐྱོར་ག་འདྲས་དགོས་ཡོད་མེད་ད་འདི་ག་ལ་གསུང་བཤད་གནང་རོགས་བྱེད་ཟེར། ཁོ་རང་གསུང་བཤད་གནང་ཚར་སོང་། གནང་ཚར་ཡིན་གསུངས་སོང་རེད་བ། ཨ་ནི་དེ་ད་ང་རང་ཚོ་མི་མང་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་དགོས་རེད། རྗེས་མ་མ་འོངས་པ་ང་ཚོ་ཤི་སོང་ན་ང་ཚོ་སྤུ་གུ་སྤུ་གུ་དེ་ཚོ་གིས་ང་རང་ཚོ་སྤྱི་ཁང་དེ་ཅིག་ཡོད། Tibetan Community Center ཡོད་ལབ་ཆ་བཟོ་ཐུབ་བྱས་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་སྔོན་མ་1970་ཡོད་མཁན་མི་མང་ཅིག་གྲོངས་འགྲོ་གི་རེད་ད། རེད་བ། ད་ད་ལྟ་ད་ང་ཚོ་དུས་སླེབས་བསྡད་ཡོད་རེད། ང་ཚོ་ཤི་ཡའི་དུས་སླེབས་ཀྱི་ཡོད་རེད་བ། འདི་ནང་བཞིན་པ་དེ་འདྲས་ཟེར་འགྲོ་ཡ་རེད། དེ་ཙམ་མ་ད་ང་ཚོ་གཅིག་གི་ལས་འགུལ་ཡག་པོ་ཅིག་དེ་འདྲས་ཅིག་ཆེན་པོ་ཅིག་སྤེལ་ཐུབ་ན་ངས་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་ད་དྲི་བ་ནི་བསྐུལ་མེད་རེད་བ། དྲང་པོ་བཤད་ད། ཨ་ནི་དྲི་བ་བསྐུལ་ན་དྲང་པོ་བཤད་ད་ཡང་ང་ཚེ་བསམ་གྲུབ་ཀྱི་གནས་སྟངས་དེ་ག་འདྲས་ཆགས་ཡོད་ན་སེམས་འཚབ་བྱུང་སོང་། ཨ་ནི་དྲི་བ་བསྐུལ་མེད། མ་འོངས་པ་ཏན་ཏན་ཨ་ནི་སྲིད་སྐྱོང་གསར་པ་གི་བསྐོ་བཞག་བྱེད་སྐབས་དུ་ཏན་ཏན་དེ་དུས་ང་ཨ་ནི་སྐད་ཆ་བཤད་ཡག་དེ་བཤད་ཀྱི་ཡིན། ཨ་ནི་ད་ལྟ་བར་དུ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་སྲིད་སྐྱོང་ཆགས་ནས་སོང་ནས་ངས་འདི་ག་ཚིག་གཅིག་གིས་ཞུ་ཡས་བྱུང་མ་སོང་། ག་རེ་ཟེར་ན་ཞུ་དགོས་ཡས་གལ་མེད་རེད་བ། ག་རེ་ཟེར་ན་ང་ཚོ་སྲིད་སྐྱོང་ང་རང་ཚོ་མི་མང་བསྐོས་བཞག་སྲིད་སྐྱོང་ཡོད་དུས་དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་ཞུ་དགོས་རེད། རྒྱབ་སྐྱོར་ཞུ་དགོས་རེད་བ། ག་རེ་ཟེར་ན་ང་རང་ཚོ་བོད་པའི་སྲིད་སྐྱོང་རེད། དེ་ཡིན་ཙང་རྒྱབ་སྐྱོར་ཞུ་དགོས་རེད། དེ་ཡིན་ཙང་ངས་ཚིག་གཅིག་ཞུ་རྒྱུ་མ་བྱུང་། ཞུ་ཡས་གལ་བྱུང་མ་སོང་། ད་སྲིད་སྐྱོང་ལོ་གསར་པ་ལ་ཨ་ནི་ང་གནས་ཚུལ་གང་ཡང་སོ་སོ་ཡང་སྲིད་སྐྱོང་གསར་པ་ཕེབས་དགོས་རེད། དེ་དུས་སུ་ཕེབས་སོང་ན་དེ་དུས་ང་ཚོ་གི་སྲིད་སྐྱོང་ཡག་པོ་ཅིག་ང་ཚོ་ཡར་བླངས་ཐུབ་པའི་འབད་བརྩོན་ཞུ་དགོས་རེད་རེད་བ། དེ་ཡིན་ཙང་པ་ནས་ཨ་ནི་ད་ལྟ་དེ་ལ་ཡང་དྲི་བ་མང་པོ་བཀོད་ན་ཡང་དཀའ་ངལ་འཕྲད་ཡ་དང་ཡང་ཅིག་མི་མང་དང་བར་ལ་ཡང་བརྡབ་གསིག་ཡོང་ཡ་དང་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་དེ་དེ་འདྲ་རེད་དོ། དྲི་བ་བཀོད་ན། སྲིད་སྐྱོང་ལ་ཕྱོགས་ཞེན་དང་དྲི་བ་བཀོད་ན་མི་ཚང་མ་ལག་པ་བརྡབ་ཀྱི་འདུག་སྐད་ཆ་ག་ཚོད་བཤད་ན་བཤད་ཆོག་གི་འདུག་རེད་བ། འོ་ད་སྲིད་སྐྱོང་ལ་མ་འགྲིག་པ་ཅིག་སྐད་ཆ་ཅིག་བཤད་མཁན་ཅིག་སླེབས་སོང་ན་ནི་འོ་ད་དུས་ཚོད་ཟིན་ཟེར་གྱི་འདུག་མི་གིས་འོས་འོས་ལབ་ཀྱི་འདུག་ཡར་ཡོང་བཅུག་གི་མི་འདུག་དེ་ང་ཚོ་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་རེད་བ། འོ་སྲིད་སྐྱོང་བརྒྱ་ཆ་100་སངས་རྒྱས་རེད་ང་ཚོ་ཤེས་ཀྱི་ཡོད་མ་རེད། ནོར་འཁྲུལ་ཡོད་དང་ཡོད། ནོར་འཁྲུལ་མེད་པ་སུ་གཅིག་ཡོད་མ་རེད་རེད་བ། འདི་ཙམ་པ་ནས་ཅིག་མ་འགྲིག་པ་དང་ནོར་འཁྲུལ་དེ་འདྲ་ག་བཤད་སོང་ན་ལམ་སང་མི་མང་གི་ཕྱོགས་ཞེན་ཡོད་མཁན་དེ་མི་མང་ལ་ཡོད་ད། བློ་གཟུར་བསྡད་མཁན་མི་མང་གིས་དེ་འདྲ་བྱེད་ཀྱི་མ་རེད་བ། ཕྱོགས་ཞེན་ཡོད་མཁན་མི་མང་གིས་ལམ་སང་སྐོར་སྐད་རྒྱབ་པ་དང་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་ཚོ་རིགས་དང་ང་ཚོ་ཞབས་འདྲེན་ཞུ་ཡའི་གནས་ཚུལ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་དེ། ཨ་ནི་ད་ད་རེས་ང་ཚོ་གི་ཀལ་གྷི་རི་གི་ཨ་ནི་ཅིག་གི་ག་ལ་གོ་རེད་ད། སྲིད་སྐྱོང་དེ་ཕེབས་སྐྱོར་གྱི་ཨ་ནི་འདི་འདྲའི་གི་དྲ་རྒྱ་ནང་གི་བཀྲམ་ཡས་བྱུང་མ་སོང་། འདི་ལ་ངས་མི་མང་ཚོར་དགོངས་དག་ཞུ་ཡས་ཡིན་རེད་བ། ཨ་ནི་ད་ཅིག་གི་མ་འོངས་པ་ཨ་ནི་ང་རང་ཚོ་དེ་ས་གནས་ཀྱི་རྒྱུན་ལས་ཚོ་གིས་དེ་འདྲས་མ་བྱེད་རོགས་བྱེད་འབོད་སྐུལ་ཡིན་རེད་བ། ཨ་ནི་ཅིག་གི་ཡག་པོ་ཡོད་མ་རེད། དྲང་པོ་བཤད་ད་དེ་བར་ལ་ཡ་ང་ཚོ་ཕར་ཚུར་ཅིག་གི་ག་ལ་གོ་རེད་ད། ཅིག་གི་རྒྱབ་སྐྱོར་དེ་སྐྱོ་རུ་འགྲོ་གི་རེད་བསམ་གྱི་འདུག་རེད་བ། དེ་འདྲས་བྱས་ན་ཕར་ཚུར་དགའ་མི་དགའ་བྱས་ཏེ་མང་འགྲོ་གི་རེད་བསམ་གྱི་འདུག་རེད་བ། འདི་འདྲ་ར་ཞུ་འདོད་བྱུང་སོང་། ད་ད་རེས་གཟའ་ཉི་མ་ང་ཞོགས་ཀས་ཡར་ལངས་བྱས་ལམ་སང་འདི་ཅིག་བཤད་ན་བསམ་སོང་། གང་ཡིན་ཟེར་ན་མདང་དགོང་ངེད་ཀྱི་བརྙན་ཐུང་ནང་བཤད་ཚར་རེད། ཨ་ནི་སྲིད་སྐྱོང་དེ་ཕེབས་ཀྱི་ཡོད་རེད། གནས་ཚུལ་ག་འདྲ་ག་འདྲ་ཡོད་པ་དེ་ཚོ་དྲ་རྒྱ་ནང་མཇལ་ཡོད་བཤད་ག་བསམ་སྟེ་ད་བྱུང་མ་སོང་། འདི་ཅིག་དེ་འདྲ་ར་ཞུ་འདོད་བྱུང་། འདི་སྐད་ཆ་འདི་ལ་ཡང་ཁྱེད་རྣམ་པ་ཡང་འོག་ལ་ཡང་ཙག་སྒྲ་དེ་འདྲ་མ་འབར་རོགས་བྱེད། འདྲ་མི་འདྲ་དེ་མ་གསུང་རོགས་བྱེད་རོགས། དེ་ང་ད་རིང་དངོས་ཡོད་སྐད་ཆ་ག་རེ་ཡོད་པ་འདི་ངས་འདི་ནས་ཞུས་བཞག་ཡོད། འདི་ཙང་འདི་སྐད་ཆ་དེ་ལ་ཡང་ཁྱེད་རྣམ་པ་གིས་ཡང་སྐད་ཆ་ཕར་འཐེན་ཚུར་འཐེན་བྱས་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། འོ་འདི་འདྲ་བྱུང་སོང་། ཨ་ནི་སྲིད་སྐྱོང་དེ་ཕེབས་བཀའ་སློབ་དེ་ཚོ་གནང་སོང་། ཆུ་ཚོད་ཧ་ལམ་གསུམ་བཞི་ཞིག་གནང་སོང་རོ། ཨ་ནི་འདི་རེད། ཨ་ནི་ད་ཅིག་གི་ང་རང་ཚོ་ད་བོད་པ། ང་རང་ཚོ་བོད་པའི་མི་རིགས་ཚང་མ་ལོ་རྩ་དོན་དང་གང་ཅིའི་ཐོག་ནས་ཡག་པོ་ཡོང་བའི་སྨོན་ལམ་དང་རེ་བ་ཞུ་གི་ཡིན། ཨ་ནི་དེ་འདྲ་ར་ཞུ་འདོད་བྱུང་སོང་རོ། ཨ་ནི་ད་རིང་གི་བརྙན་ཐུང་ད་དེ་ས་གནས་དེ་སྐལ་སྐལ་རེ་ཕེབས་རྒྱུ་སྐོར་ལ་སྐད་ཆ་ར་བཤད་ཡིན། ཊོ་པིག་རེད། ད་དེ་ང་ད་རིང་ངའི་བརྙན་ཐུང་གི་བཟོས་བྱུང་བ་མ་རེད། ག་ཚོད་བཀག་འགོག་བྱས་རོ། དེ་ཙམ་ལ་ངས་ང་རང་གི་སྐད་ཆ་བཤད་བཞིན་ཡོད་དེ་ངས་དྲ་རྒྱ་ནང་དེ་བཤད་ཡིན། འོ་འདི་ཅིག་ངས་ཞུ་འདོད་བྱུང་སོང་། ཨ་ནི་ད་ད་རེས་གཟའ་ཉི་མ་རེད། ཨ་ནི་སྤུ་གུ་ཕར་བོད་པའི་སློབ་གྲྭ་ལ་ཕར་བཏང་ཡ་རེད། ཨ་ནི་ང་རང་ལས་ཀ་དེ་བྱེད་བྱེད་རོ། ཨ་ནི་ད་དེ་འདྲ་ར་ཅིག་ཡིན། ད་ད་རེས་གཟའ་ཉི་མ་དེ་ཨ་ནི་ལྷན་རྒྱས་ཚང་མ་ལོ་གཟའ་ཉི་མ་ལ་ཨ་ནི་སྐྱིད་པོ་དང་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བོད་གཅིག་བོད་པ་གཅིག་ཆོལ་ཁ་གསུམ་གཅིག་ཨ་ནི་ང་རང་ཚོ་ཚང་མ་གཅིག་ཨ་ནི་བསྡད་ཐུབ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངས་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་།